ལ། གསུང་ཨ། ཀ། ཀ། གི་གུ། གི་གུ། ཀི། ཀི། ཁ། ཁ། གི་གུ། གི་གུ། ཁི། ཁི། ག། ག། གི་གུ། གི་གུ། གི། གི། ང་། ང་། གི་གུ། གི་གུ། ངི། ངི། ཨོ། དཔེ་ཡག་པོ། ད་ད་གི་ན་ཡིན་ད་ལོ། དེ་རྗེས་ནས་ཡིན་ད། ད་ད་གི་ལ་ཀ་གི་གུ་ཀི་ནས་ཅི། ཀ་གི་གུ་ཀི། དཔེ་ཡག་པོ། ཁ་གི་གུ་ཁི། དཔེ་ཡག་པོ། ཡག་ག་ལ། ཁ་གི་གུ་ཁི། ཨོ། དཔེ་ཡག་པོ། ཡི་གེ་ལ་མཛུབ་མོ་བཙུགས་ཨ། ང་། གི་གུ་སྒང་ལ་མཛུབ་གུ་བཙུགས་ཨ། ང་གི་གུ་ངི། ཨོ། གི་གུ་ག་གི་རེད། འདི།